ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཁྱུག་ཙམ་ཅིག་བཅར་ནས་ད་གང་ལྟར་བཀའ་མོལ་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་ང་ཚོ་འདིར་བ། ལྕགས་ཟེར་མཁན་ཚ་ཐོག་ལ་བརྡུང་དགོས་རེད། ཨ་ནི་སྐད་ཆ་ཟེར་མཁན་ད་ང་ཚོ་གྲོས་མ་ཡས་གོང་ལ་ད་གང་ལྟར་བར་ལམ་སང་ལ་ས་བར་དྲན་གསོ་བཏང་བྱས་བཤད་དགོས་གནད་འགག་ཆགས་ཀྱི་འདུག་ད་དེ་རིང་ངས་འདིར་ཡོང་ནས་དུས་ཚོད་ཐུང་ཐུང་ཞིག་དང་འདི་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་། ད་ག་ཚོད་ང་རང་ཚོ་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཟེར་ན་མི་འདུག་ད་འགོ་ཁྲིད་སྲིད་སྐྱོང་དེ་ཨ་མི་རི་ཀ་སླེབས་བསྡད་ཡོད་རེད། ད་ཁ་སང་ནས་ཁོ་རང་ཨ་མི་རི་ཀ་འགྲོ་གི་ཡིན། འགྲོ་ཡའི་རྒྱུ་མཚན་དེ་ད་སྲིད་འཛིན་གསར་པའི་གི་ད་དེ་ནི་ག་སོ་རེད། ད་སྲིད་འཛིན་གསར་པའི་གི་ད་འདི་གི་དེ་ཐུག་བྱས་ཨ་ནི་ད་ཅིག་སྐད་བཤད་ཡིན་བཤད་སོང་ཨ། གལ་ཆེ་ཏོག་ཏོག་ཅིག་ཡོང་པ་རེད། ད་དེ་སླེབས་ནས་ཝ་ཤིང་ཊོན་ཌི་སི་ལ་ཁ་སང་གཟའ་ལྷག་པ་ལ་ཞོགས་ཀས་སླེབས་ནས་སྐད་ཆ་ག་རེ་བཤད་ཟེར། དགོང་དག་དེ་སྐད་ཆ་ག་རེ་བཤད་རེད་ཟེར་ན། ད་རྦད་སྲིད་འཛིན་གྱི་ལས་ཁུངས་དང་ཕོ་བྲང་དཀར་པོའི་ལས་ཁུངས་དང་ད་རྦད་དེ་ཨ་ནི་State Department ཆ་ཚང་སྒོ་བརྒྱབ་ནས་མི་ཁྱོན་ནས་མི་བཏང་གི་མི་འདུག་ཟེར་ལབ། ད་གང་ལྟར་བ་དེ་ད་དེ་ལ་དུ་ཤི་ནས་ཧ་གོ་ད་གང་ལྟར་ད་ངོ་དེབ་བརྒྱུད་ནས་ཐད་གཏོང་བརྒྱུད་ནས་ཅིག་བྱས་ཡིན་ཟེར་གོ་རེད་བ། ད་འདི་ད་མི་མང་ལ་ཡ་སྐད་ཆ་འདི་བཤད་ཡིན་ཟེར་ན་སྐད་ཆ་གང་ཡོད་མ་རེད་རེད་བ། ད་གང་ལྟར་དོན་གཅོད་ཁང་ནང་ལ་ཡ་State Department གི་ལས་ཀའི་ལས་བྱེད་ཁག་ཅིག་དང་། ཨ་ནི་གྲོས་ཚོགས་ཀྱི་དང་ཕ་གི་ལས་ཀ་བྱེད་མཁན་ལས་བྱེད་ཆུང་ཁག་ཅིག་ད་གང་ལྟར་ཁ་ལག་ཟ་ག་ཞལ་ལག་མཆོད་ག་དེ་འདྲ་ཞུས་འདུག་བ། ཐུགས་རྗེ་ལེགས་འབུལ་ཡིན་ཟེར་ནས་ཞལ་ལག་མཆོད་ག་ཤོག་ཟེར། འདི་བོད་ཟས་བཀྱག་གི་ཡིན་ཕེབས་རོགས་གྱིས་ལབ་བྱས་སྐད་བཏང་འདུག་བ། ད་ཁ་ལག་སྐད་བཏང་ན་མི་སུ་ཡིན་ཡོང་གི་རེད་བ། ད་རེད་བ། རྣམ་པ་འདི་འདྲ་ཞིག་སྟོན་ནས་བཤད་ཡོང་གི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། མི་མང་ལ་མར་ཡོང་ནས་སྐད་ཆ་ག་རེ་ཞུ་དགོས། ད་འདི་ལོ་རྒྱུས་རང་བཞིན་ལྡན་པ་ཡིན་ཟེར་ད་མི་མང་ལ་མགོ་སྐོར་བཏང་གི་འདུག་བ། འོ་ངས་སྐད་ཆ་འདི་ངས་དེ་ཞུ་འདོད་བྱུང་སོང་སྟེ། དེ་འདྲའི་མི་མང་ལ་མགོ་སྐོར་བཏང་ནས་སྲིད་སྐྱོང་གཅིག་གིས་གཞུང་གི་འགྲོ་སོང་ཆེན་པོ་དངུལ་འགྲོ་སོང་ཆེན་པོ་བཏང་ནས་ད་ཕ་གིའི་ལྷོ་ཕྱོགས་ཁག་དང་མི་མང་མང་པོ་ཅིག་ཕྱོགས་མཐའ་ཁག་བསྡད་མཁན་མི་མང་ཅིག་མང་པོ་ཅིག་གིས་ད་རྔམ་ཅིག་ད་ག་རེ་ཆགས་འགྲོ་ཡིན་ལྟ་བསྡད་དུས་སྲིད་སྐྱོང་གིས་བསྡད་ཡོང་བྱས་ད་གང་ལྟར་ཡིན་ཡང་དོན་གཅོད་ཁང་ལ་ཚུར་སྐད་བཏང་ཁ་ལག་ཟ་ག་ཤོག་བོད་ཟས་ཟ་ག་བོད་ཟས་མཆོད་ག་ཕེབས་ཤོག་སྐད་བཏང་། དེ་འདྲས་ཅིག་སྐད་བཏང་ནས་དོན་གཅོད་དེ་ཁོ་གཉིས་ཁ་མཐུན་བྱས་ནས་སྐད་བཏང་ནས་ད་སྐད་ཆ་ག་རེ་བཤད་དགོས་རེད་མི་མང་ལ་ཡ། ད་དཔེ་State Department མི་ངའི་རྩར་སླེབས་པ་རེད་ད། ང་ཐུག་ག་སླེབས་པ་རེད། རེད་བ། ད་འདི་ལོ་རྒྱུས་རང་བཞིན་རེད་ཟེར་བཤད་སོང་ང་། བྱས་ཙང་། ངས་ནམ་རྒྱུན་ནས་དུས་ད་ལྟ་བར་དུ་སྲིད་སྐྱོང་ལ་ཡ་དམིགས་སུ་བཀར་ནས་ངས། མི་མང་གིས་ད་བདམས་བཞག་པའི་གི་དབུ་ཁྲིད་ཅིག་ལ་ངས་རྐང་བཙུགས་ནས་ངས་ད་རེས་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ནོར་གི་འདུག་བྱས་ནས་ངས་ཞུ་དགོས་ཡ་གི་སྐྱོན་བརྗོད་བྱེད་དགོས་ཡ་རྒྱུ་མཚན་འདི་རེད། རྒྱུ་མཚན་གནས་ལུགས་ལྡན་པའི་ཐོག་ནས་སྐྱོན་བརྗོད་ཞུ་གི་ཡོད་མ་གཏོགས་ཅིག་གི་སྒེར་གྱི་ཐོག་ནས་ངས་ཞུ་གི་མེད། སྲིད་སྐྱོང་སྒེར་ལ་ཚིག་གཅིག་ཞུ་ཡ་མེད། ཁོ་རང་ག་རེ་ཡིན་ན་རེད་མེད་དེ་ཁོ་རང་རང་བཞིན་རེད། སྲིད་སྐྱོང་དེ་རྐུབ་བཀྱག་དེ་མི་དེ་རྐུབ་བཀྱག་སྒང་ལ་སླེབས་ཚར་དེ་སྒང་ལ་རྐུབ་བཀྱག་སྒང་ལ་བསྡད་ནས་དེ་གཞུང་གི་འགྲོ་སོང་བཏང་ནས་གཞུང་དངུལ་འགྲོ་སོང་བཏང་ནས་མི་མང་ལ་ཡ་མགོ་སྐོར་བཏང་ནས་སྐད་ཆ་འདུག་ཡིན་ཟེར་མིན་ཟེར་བཤད་བསྡད་ཡ་འདི་ནོར་གི་འདུག་དེ་འགྲིག་གི་མི་འདུག་ཟེར་ངས་དེ་ད་ལྟ་བར་འདི་ཞུ་གི་ཡོད་རེད་བ། འོ། ད་ཟི་ད་རེད་བ། དེ་རིང་ངས་བཤད་དགོས་ཡ་དེ། ད་དེ་འདྲ་ཨ་རིའི་དོན་གཅོད་ཆ་བཞག་པ་ཡིན་ན། ད་མོབ་གི་རྗེས་ལ་དཔེ་བཞག་སོང་ཨ། ནག་ཚོང་རྒྱག་མཁན་མཉམ་དུ་དཔེ་བཞག་གི་འདུག་བ། མོབ་ཟེར་ད་མོབ་སི་ཊར་མཉམ་དུ་དཔེ་བཞག་གི་འདུག་བ། ང་ཚོ་བོད་པའི་བྱེད་སྟངས་དེ་དེ་རྩ་ནས་མ་རེད། མི་ནི་སོ་ཊ་གི་ད་ག་ཚོད་རྡ་རམ་ས་ལ་དང་པོ་རྡ་རམ་ས་ལ་ནང་ལ་ཡ་ག་རེ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ག་ཚོད་སྦོ་ལུག་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་དེ་སྦོ་ལུག་བསྡད་ཡོད་རེད་བ། དེ་འདྲ་ཅིག་སྦོ་ལུག་པའི་སྐབས་ལ་ཡ་ཨབ་སུ་མ་འདུག་པའི་དེ་འདྲ་ཅིག་སྐབས་ལ། ད། ཁྲིམས་ཞིབ་ཟུར་པ། བཀའ་བློན་བཀའ་ཟུར་ཟུར་པ། ལས་བྱེད་ཟུར་པ། གཞོན་ནུ་ཚོགས་གཙོ་ཚོགས་གཞོན་ཟུར་པ། འདི་གའི་ཚང་མ་ལོག་གི་བློ་གཟུ་བོར་གནས་པ་ཚོ་རེད་ད། དཔེར་ན་གཞོན་ནུ་ཆ་བཞག་པ་ཡིན་ན་དཔེ་ཚོགས་གཙོ་དང་ཚོགས་གཞོན་བློ་གཟུ་བོར་གནས་མཁན་གྱི་ལས་བྱེད་རྙིང་པ་ཚོ་གིས་གང་ལྟར་རྐང་བཙུགས་ནས་ད་གང་ལྟར་སེམས་འཚབ་ཡོད་དེ་འདྲ་ཡི་གེ་བྲིས་ཡོད་རེད། དེའི་མཉམ་དུ་ལ་ཡ་ང་རང་ཚོ་གི་དེ་མི་ནི་སོ་ཊ་ལ་ཡོད་བསྡད་པའི་གི་བོད་པ་བློ་གཟུ་བོར་གནས་མཁན་ད་གང་ལྟར་བོད་རིགས་ཚོགས་པའི་གི་ད་གང་ལྟར་སེམས་འཚབ་བྱས་ནས་ཡི་གེ་བཏང་ཡོད་རེད། དེ་འདྲའི་ཅིག་ལ་ཨ་རིའི་དོན་གཅོད་ཀྱིས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད་ད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཡི་དོན་གཅོད་ཡིན་ཟེར་མཁན་ཅིག་གིས་ད་དཔེ་ལས་བཤད་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། རེད་བ། ད། ཞུ་བའི་ནོར་རེད་ཞེས་བཤད་ཀྱི་འདུག་བ། དེ་ལ་ཡ་ཡག་བྱུང་མེད་པས་དེ་ནོར་བའི་སྐད་བཤད་ཀྱི་འདུག་བ། དེ་ལ་ཡ་ང་ད་མ་ཉེས་ཁ་གཡོག་བྱས་ཡོང་གི་འདུག་བ། ད་ག་པར་སླེབས་སོང་། རྡ་རམ་ས་ལ་ལ་ཅིག་ལས་ཀྱི་སྣེ་མོ་བ་ཚོ་བྱས་ག་རེ་བྱས་པ་དེ་གི་འགྲིག་བསྡད་ཡོད་རེད། ཁོ་ཚོ་བྱས་འགྲོ་གི་རེད་ཟེར་དེ་འདི་བཤད་ཀྱི་འདུག་བ། ད་དེ་དམངས་གཙོའི་འགྲོ་སྟངས་སྐད་ཆ་ཞིག་རེད་པས། རེད་བ། བོད་མིའི་སྒྲིག་འཛུགས་བོད་ལུགས་ཀྱི་དམངས་གཙོ་ཀ་བ་གཏོར་བཤིག་བཏང་བའི་སྐབས་ལ་ད་ཧབ་སུ་མ་འདུས་པའི་སྐབས་ལ་མི་མང་ཚང་མ་ལ་སེམས་འཚབ་སླེབས་ཡ་གཅིག་ལ་འདིའི་མཉམ་དུ་སེམས་འཚབ་སླེབས་པ་དེ་ལ་ཡ་ཐུགས་རྗེ་ཆེ་མེད་པ་ལ་ད་དུང་འདི་ལས་པའི་གང་སེམས་འཚབ་བྱེད་དགོས་མ་རེད། གཅིག་གང་ཡོད་མ་རེད། ཁོ་ཚོ་བྱས་པ་དེ་འགྲིག་བསྡད་ཡོད་ཟེར་བཤད་ཀྱི་འདུག་བ། ད་ག་པར་སླེབས་སོང་སྐད་ཆ་དེ། དེ་འདྲ་ཅིག་ད་འདིའི་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱེད་མཁན་མི་ཅིག་གིས་འདི་འདྲ་བཤད་ཀྱི་ཡོད་རེད་ད། ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ཟེར་མཁན་དེ་གིས་བཤད་ཀྱི་འདུག་བ། འོ་འདུག་ད་མི་མང་དེ་གིས་དགོངས་པ་བཞེས་ད། ངས་འདུག་ད་ལྟ་འདི་བརྙན་ཐུང་འདི་ངོ་དེབ་སྒང་འགྲོ་བསྡད་ཀྱི་འདུག་བ། འོ་དེ་རིང་ངས་འདི་ཅིག་ ཞུ་འདོད་བྱུང་ཟེར་བ། ཧ་ལས་པའི་ཚབས་ཆེན་རེད་སྐད་ཆ་དེ། དོན་གཅོད་ཀྱིས་རྒྱ་ནག་སྐད་བཤད་དགོས་ད་དེ། གཅིག་དེ་རེད། ད་ད་ལྟ་ཨ་རིའི་དོན་གཅོད་ཀྱིས་དེ་འདྲ་བཤད་ནས། དེའི་སྲིད་སྐྱོང་ད་ག་ཚོད་ལྷོ་ཕྱོགས་ནས་བྱས་དེ་རེད་མ་ད་ཡོང་བྱས་ད་ག་ད། མི་མང་ནང་ལ་སྐད་ཆ་འདི་ག་རེ་བཤད་བསྡད་ཡོད་རེད། ག་ད་མི་ང་ཚོ་མི་ཁ་ཤས་ཅིག་ལ་ཡ་གླགས་མ་ཁེལ་བས་ད་འདི་པའི་སྙིང་ལ་ཟུག་ནས་ད་ག་ད་འདི་ཁོ་རང་ངུ་ཤ་བརྒྱབ་ནས་ཕེབས་སོང་ང་། ག་ས་ག་ལ་ཡ། གཞུང་དངུལ་གྱི་འགྲོ་སོང་བཏང་ནས། རེད་བ། གཞུང་འབྲེལ་ཕྱོགས་བསྐྱོད་ལ་ཕྱིན་ནས། ད་ག་ལྟར་ཁྲིམས་འགལ་གྱི་ལས་ཀ་ཤ་ཅིག་བྱས། གཞུང་གི་མི་གི་རྐུབ་བཀྱག་སྤྱི་པའི་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་སྐད་ཆ་དེ་མི་མང་འཆམ་མཐུན་ཡོང་ཡ་དང་མི་མང་ལ་ཡ་ཕན་ཐོགས་ཡ་སྐད་ཆ་ཚབ་ལ། ད་ག་ད་མི་རེ་ཟུང་ཅིག་ལ་ཡ་ད་ག་ད་ཁོ་རང་ལ་སྐྱོན་བརྗོད་བྱེད་མཁན་དེ་གས་ད་ག་ད་ཞུ་བུ་ག་18་རེད་བྱས་བྱས་ག་ད་ད། ཀོ་སྐད་ཆ་ཟ་དང་ཟུར་ནས་སྐོར་ར་བརྒྱབ་ནས། ད་འདི་ཁ་བཀག་ཡ་བྱས་འདུག་ག་ད་བཤད་འགྲོ་བསྡད་ཀྱི་འདུག་ཨ། ད་འདི་ག་མི་མང་ཚང་མ་གོ་ཚར་རེད། ད་རེས་ལྷག་པར་དུ་ནིའུ་ཡོག་སླེབས་ནས་དང་པོ་ནིའུ་ཡོག་སླེབས་ནས། ད་ག་རེ་ག་རེ་ག་རེ་བྱེད་ཀྱི་འདུག་ད། མི་མང་100་200་ཡར་ལ་དེ་ལ་ཡ་ཁ་གཏད་ལ་ལངས་དགོས་རེད་ད། ད་ཁ་གཏད་ཐོན་དགོས་རེད་ཟེར་གྱི་འདུག་ཨ། ད་ག་འདྲ་བྱེད་ཀྱི་འདུག་ད་ང་ཚོ་སྲིད་སྐྱོང་གི་སྐད་ཆ་དེ་རེ་བཤད་འགྲོ་གི་ད་ག་འདྲ་འདུག་ད། རེད་བ། རེད། ངས་ནམ་རྒྱུན་ནས་སྲིད་སྐྱོང་ལ་ཡ། སྐྱོན་བརྗོད་བྱེད་དགོས་དེ་གནས་ལུགས་རྒྱུ་མཚན་ཐོག་ནས་གནས་ལུགས་རྒྱུ་མཚན་ལྡན་པའི་ཐོག་ནས་ངས་སྐྱོན་བརྗོད་བྱེད་ཀྱི་ཡོད། རེད་བ། འོ། 2001-2་བར་དུ། གཞུང་ས་དགའ་ལྡན་ཕོ་བྲང་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་ནས་བཀའ་བློན་ཡིན་ན་ཐད་བསྐོ་གནང་གི་ཡོད་རེད། སྤྱི་འཐུས་མང་པོ་ཅིག་ཐད་བསྐོ་གནང་གི་ཡོད་རེད། དེ་འདྲའི་ཅིག་སྐབས་ལ་བོད་གཞུང་ལ་ཡ་ད་ང་ཚོ་ཁ་རྡུང་བཏང་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་གཅིག་པ་ཆགས་ཀྱི་ཡོད་རེད། འདི་རེད་བ། ང་ཚོ་ཧ་གོ་གི་ཡོད་བ་འདི་ག་དེ། ད་2011་ནས་ཟེར་ནས་སྐུ་དབང་སྲིད་ཀྱི་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་བཞག་གནང་ནས། ད། གཞོན་སྐྱེས་ཅིག་ལ་རྩིས་སྤྲད་པ་ཡིན་གསུངས་ནས་སྐྱབས་མགོན་རིན་པོ་ཆེ་གིས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་དེ་འདྲ་ཅིག་མ་དམངས་གཙོ་གསོལ་རས་གནང་བའི་རྗེས་ལ་ཡ་ད་ག་ད་སྐུ་དབང་གནང་རྩིས་སྤྲོད་གནང་བའི་རྗེས་ལ། ད་མི་མང་གིས་བདམས་པའི་དབུ་ཁྲིད་ཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་མི་མང་གི་ལས་འགན་ཡོད་རེད་འདི་ལ་ཡ། བྱས་ཙང་མི་རིགས་གཅིག་གི་ཀླད་སྟོང་རིགས་གཅིག་གིས་ད་ཡང་འདི་གཅིག་གིས་ཆབ་སྲིད་མགོ་ཚོས་ལ་མ་ཚོས་ལ་དམངས་གཙོའི་འགྲོ་སྟངས་མགོ་ཚོས་ལ་མ་ཚོས་ལ་གཅིག་སེམས་བཟང་པོ་ཡིན་མདོག་མདོག་གཅིག་སྐྱོན་བརྗོད་བྱེད་ཀྱི་མདོག་མདོག་ཅིག་བཤད་བསྡད་མཁན་དེ་ལ་ཡོང་གི་འདུག་བ། འོ་དེ་གི་དེ་ངས་ཏིག་ཞིག་ད་ག་ད་དམངས་གཙོའི་འགྲོ་སྟངས་མ་ཤེས་པའི་རྟགས་རེད་བསམ་གི་འདུག་ངས་རེད་བ། འོ། རྒྱུ་མཚན་གནས་ལུགས་ལྡན་པའི་ཐོག་ནས་སྐྱོན་བརྗོད་བྱེད་དགོས་ཡ་དེ་ང་ཚོ་གི་མི་མང་གི་ལས་འགན་རེད། འོ་སྐད་ཆ་ངས་ཞུ་དགོས་རྒྱུ་མཚན་དེ་རེད་བ། འདི་ལ་ཡང་ང་ཚོ་སྲིད་སྐྱོང་མཆོག་གིས་ནད་མ་ཁྱབ་པ་བྱས་ནས་ད་ག་ད་མི་མང་གི་དངུལ་འགྲོ་སོང་བཏང་ནས་གཞུང་གི་དངུལ་འགྲོ་སོང་བཏང་ནས་མི་མང་ནང་ལ་ད་ག་ད། འདི་དམིགས་སུ་བཀར་ནས་སྐད་ཆ་ཟ་དུ་སྐོར་ར་འདུག་སྐོར་ར་བརྒྱབ་ནས་གང་ལྟར་ད་ངོ་དེབ་ནང་ལྟ་དང་། ཝ་ཙབ་ནང་ལྟ་དང་། ཁོ་རང་ལྟ་གི་ཡོད་པའི་རྟགས་རེད་བ། ག་རེ་ཁོ་རང་སྐྱོན་བརྗོད་བྱས་པ་ཞིག་མཐོང་གི་ཡོད་རེད་བ། འདི་ནང་ལ་སྐྱོན་བརྗོད་བྱེད་ཀྱི་རེད་བ་ད་གང་ལྟར། 2016་ལ་སྐྱབས་མགོན་རིན་པོ་ཆེ་གིས་ནམ་མཁའ་གཡའ་དག་ཡིན་ས་གཞི་རྡུལ་དག་ཡིན་ཞེས་ནས་གསུངས་ཚར་བ་རེད། དེ་འདྲའི་གཅིག་གི་རྗེས་ལ་རྐང་བཙུགས་ནས་སྐུ་ངོ་སྤེན་པ་ཚེ་རིང་མཆོག་དོན་གཅོད་ཡིན་གྱི་ཡིན་གྱི་ལ་མར་གནས་དབྱུང་བཏང་བ་རེད། གནས་དབྱུང་བཏང་དགོས་ཡ་རྒྱུ་མཚན་འདི། ད་ད་ལྟའི་གི་སྲིད་སྐྱོང་འདི་གཅིག་ལངས་མ་བཅུག་པའི་ཆེད་དུ། རེད་བ། སྐུ་ངལ་བསམ་ངན་དེ་འདྲས་ཆགས་ནས་ད་གང་ལྟར། རྒྱུ་མཚན་10་བྱས་མ་ཉེས་ཁ་གཡོག་བཙུགས་ནས། གསུམ་བཅུ་དུས་དྲན་གྱི་སྡིངས་ཆའི་སྒང་ནས་ཁ་བདེ་པོ་བཤད་ད་ཤོག་ད་ཁྱེད་རང་ཁྲིམས་འདུག་ག་ཤོག་དྲང་པོ་བྱས་མ་སོང་ན་བཤད་པ་རེད། ད་ཁྲིམས་ཁང་ལ་ཡ་གཏུགས་ཡོང་དུས་སྒང་ལ་ད་གང་ལྟར་ཁོ་ཚོ་སོ་སོ་ཤོར་ཡོང་དུས་ད་སོ་སོ་ལ་ཡ་མ་ཉེས་ཁ་གཡོག་བྱས་མི་ལ་མ་བེད་བཤད་ཚར་དུས། ད་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཤག་ཡིན་མདོག་མདོག་འདི་ཞིག་ལ་འདི་ལ་བྱས་ན་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་གི་ཡོད་རེད་མདོག་མདོག་དེ་འདྲས་བྱས་ནས་སྐོར་ར་བརྒྱབ་བྱས་གང་ལྟར། དེ་ཁོ་རང་དང་ཁོ་རང་རྒྱབ་སྐྱོར་བྱེད་མཁན་ཚོ་ད་གང་ལྟར་ཅིག་ཅིག་ཨེ་འདྲ་བཤད་བཅུག་ནས། ད་བོད་མིའི་སྒྲིག་འཛུགས་ལ་ཁ་བཏང་གི་འདུག་མཛད་གཙོ་རྣམ་པ་ལ་ཁ་བཏང་གི་འདུག་བཤད་བསྡད་ཀྱི་འདུག་ཨ། ད་མཛད་གཙོ་རྣམ་པས་ག་རེ་བྱས་སོང་ད་འདི་ད་ཚིག་ད་རྡ་རམ་ས་ལ་ག་རེ་ཆགས་འདུག་མཛད་གཙོ་རྣམ་པ་དེ། རེད་བ། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་བོད་མིའི་སྒྲིག་འཛུགས་དེ་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་པའི་གི་ད་དེ་ལས་འགན་མ་འགྲུབ་པ་གཏོར་བཤིག་བཏང་སྦོ་ལུག་བཅུག་སོང་ཨ། རེད་བ། ད་མཛད་གཙོ་རྣམ་པའི་ལས་ཀ་འདི་རེད་ད། ད་རྒྱ་མི་སོ་པ་ད་རྒྱ་མི་སོ་པ་ལབ་དགོས་ཀྱི་འདུག་པས། ལབ་ཅིག་ལབ་ནུས་ས་རེད་པས། དེ་རིང་ངས་ཞུ་ས་དེ་སྲིད་སྐྱོང་ལ་ཞུ་གི་མེད། སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ངས་ཞུ་གི་ཡོད། རེད་བ། མི་བསམ་སྟངས་མ་ཤེས་མཁན་དེ་འདྲ་མང་པོ་འདུག་བ། སྤྱི་ཚོགས་ནང་ལ་ཁག་ཅིག་འོ་ཚོ་ལ་ངས་ཞུ་གི་ཡོད། དམངས་གཙོའི་འགྲོ་སྟངས་མ་ཤེས་མཁན། ཅིག་རྒྱ་མི་དམར་པོའི་གི་ལྟ་བ་ཏིག་ཁྱི་དེ་འདྲ་དེ་འདྲ་འདུག་བ། འོ་ཚོ་ལ་ངས་གསལ་པོ་ཞུ་གི་ཡོད། རེད་བ། བྱས་ཙང་ང་ད་ད་ལྟའི་གི་སྲིད་སྐྱོང་གིས་ནིའུ་ཡོག་འདུག་ཡོང་རྗེས་སྐད་ཆ་བཤད་ག་རེ་བཤད་ཀྱི་ཡོད་རེད། ཁོ་རང་ལ་ཡ་ཅིག་ཁ་བཏང་རྒྱུ་དེ་གི་འདི་གི་ཁ་བཀག་ཡ་ཆེད་དུ་མི་མང་ལ་ད་ཡར་ལངས་དགོས་རེད། མི་མང་དེ་གི་འདི་ལ་ཁ་གཏད་བཅག་དགོས་རེད། 100-200་ཐོན་དགོས་རེད་ཟེར་ནས་ཞུ་ཡོང་གི་འདུག་བ། ད་དེ་སྲིད་སྐྱོང་སྐད་ཆ་ཞིག་རེད་པས། རེད་བ། དེ་འདྲའི་ཅིག་ནས་སྤྱི་ཚོགས་ནང་ལ་ཡ་ཅིག་ཡོང་རྗེས་གང་ལྟར་སྤྱི་ཚོགས་ནང་ལ་ཡ་སྤྱི་ཚོགས་དུམ་བུ་བཏང་ཡ། གཅིག་སྒྲིལ་གཏོར་བཤིག་བཏང་ཡ། ཅིག་མི་སྤྱི་ཚོགས་ནང་ལ་བདེ་འཇགས་མེད་པ་བཟོ་ཡ་བྱ་གི་འདུག་བ། དངོས་གནས་འགྲོ་སྟངས་བྱས་ན་ད་ང་ཚོས་སྐད་རྒྱག་གི་ཡོད་རེད། སྐད་ག་རེ་བྱས་ནས་རྒྱག་གི་འདུག་སྐད་ག་རེ་རྒྱག་རྒྱུ་མཚན་ག་རེ་འདུག་བལྟས་ནས་དེ་ལ་ཡ་ལན་རྒྱག་ཡ་ཚབ་ལ་ད་མི་མང་བར་དཀྲུག་བྱེད་ག་རེ་ད་ཁ་གཏད་བཅག་དགོས་རེད་ལབ་ཡོང་གི་འདུག་བ། ངས་མི་གཞི་སྒེར་ལ་ཡ་ངས་ཁ་གཏད་བཅག་གི་མེད། ངས་སྲིད་སྐྱོང་ཁོ་རང་རྐུབ་བཀྱག་ཅིག་སྒང་བསྡད་ཚར་བའི་སྐབས་ལ་ཁོས་དྲང་པོ་བྱེད་ཀྱི་མི་འདུག་བ། སྐད་ཆ་དྲང་པོ་བཤད་ཀྱི་མི་འདུག་བ། དཔེར་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ཝ་ཤིང་ཊོན་ཌི་སི་ལ་ཡོང་ནས་ལས་བྱེད་ཁག་ཅིག་དོན་གཅོད་ཁང་ལ་བོད་ཟས་ཟ་བོད་ཟས་མཆོད་ག་ཕེབས་ཤོག་ཟེར་སྐད་ནང་ལ་ཞལ་ལག་གདན་འདྲེན་ཞུས་པ་རེད། འདི་ཞལ་ལག་གདན་འདྲེན་ཞུ་རྒྱུ་འདི་མི་ཁ་ལག་ཟ་ག་ཡོང་བའི་སྐབས་ལ། འདི་བེད་སྤྱོད་ག་རེ་བཏང་གི་ཡོད་རེད། མི་མང་དཀྱིལ་ལ་ཡོང་ད་རིང་འདི་ལོ་རྒྱུས་རང་བཞིན་རེད། དཔེ་ཕྱི་འབྲེལ་འགྲིག་པ་མི་ལས་སླ་བོ་ཡོང་མ་རེད། དཔེ་ང་ཚོའི་རྩ་ལ་ཚུར་ད་ནི་ཐེངས་དང་པོ་རེད་ད་སླེབས་པ་རེད་ད། དཔེ་རེད། མགོ་སྐོར་བཏང་གི་འདུག་བ་མི་མང་ལ་ཡ། འདི་མགོ་སྐོར་མེད་ན་ག་རེ་རེད་ད་འདི། རེད་བ། དེ་འདྲའི་རྐྱང་རྐྱང་མགོ་སྐོར་བཤད་ནས་ད་ག་ད་ལོ་10་འགྲོ་སོང་བ། རེད་བ། ད། ལྷག་པར་དུ་ཁྲིམས་ཞིབ་པ་ཟུར་པ་ཁག་ཅིག་གིས། འདི་ནོར་ཤག་སྤྱི་འཐུས་ཀྱིས་ནོར་ཤག་འདི་དེ་འདྲ་མ་རེད་ཞེས་དཔེ་གསལ་པོ་བྱས་ནས་དཔེ་བསམ་བསམ་བྱས་ནས་ཡི་གེ་བཏང་རྒྱུ་འདི་ལ། ད་ལག་པ་མ་བཞག་པ་ད་ག་ད་ག་རེ་བྱེད་ཀྱི་འདུག་ཁོ་རང་འཁྱམས་བསྡད་དེ་འཁྱམས་བསྡད་འདུག་ད་ག་ས་ག་ལ་འཁྱམས་བྱས་ནད་ཡམས་ཀྱི་དེ་འདྲས་ཁྱབ་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ག་རེ་ཟེར་དགོས་རེད། འཕྲོད་བསྟེན་ལས་ཁུངས་ཀྱི་དེ་མ་འགྲོ་རོགས་ཞེས་ལབ་ཀྱི་ཡོད་རེད། འབོད་སྐུལ་ཞུ་གི་ཡོད་རེད། ད་དུང་འདི་གའི་བསམ་བློ་རྡོག་རོལ་རྩིས་མེད་རྡོག་རོལ་བཏང་བསྟན་པ་མགོ་ནས་ཤི་འགྲོ་བསྡད་ཀྱི་འདུག་བ། སྐད་ཆ་ག་རེ་བཤད་འགྲོ་གི་འདུག་མི་མང་ལ་ཡ། རེད་བ། ད་དེ་འདྲའི་འགྲོ་བའི་རྐྱེན་གྱིས་མི་ལ་མ་ཉེས་ཁ་གཡོག་བྱེད་ཡ་དང་མི་ལ་འདིར་བྱེད་ཡ་གཉིས་ཀྱི་ད་ག་ད་སོ་སོ་མགོ་ལ་ཡ་ཉོ་ཆ་ཅིག་ཟས་པ་རེད་བ། ཁ་མཆུ་ཨང་20་པ་ཉོ་ཆ་དེ་ཟས་པ་རེད་བ། ཁ་མཆུ་ཨང་20་པ་དེ་ཉོ་ཆ་དེ་ཟས་ཚར་ནས་དགོངས་དག་ཞུས་པ་རེད་བ། དགོངས་དག་ཡིག་ལོ་ཚུལ་མཐུན་ཞུས་ཡོད་མ་རེད། དགོངས་དག་ཞུ་དགོས་བྱུང་སོང་བ། རེད་བ། ད་ད་དུང་ཡིན་ན་ཡང་ད་ལྟ་ཡིན་ན་ཡང་དངོས་གནས་འགྲོ་སྟངས་བྱས་ན་དམངས་གཙོའི་སྒྲིག་གཞི་གཏོར་རེད། དམངས་གཙོའི་ཀ་བ་གཏོར་བའི་ཁྲིམས་ཞིབ་པ་ཚོ་འཕོ་འགྱུར་བཏང་ཡས་ཀྱི་འདིའི་རྒྱབ་ལ་ལག་པ་གཙོ་བོ་འདི་སྲིད་སྐྱོང་རེད། སྲིད་སྐྱོང་རེད་འདུག་བ། སྲིད་འདུག་བ་དེ་རང་ལ་ཡ། སྲིད་སྐྱོང་ཡོད་པས་མ་ཚད་ད་དུང་ཡང་སྲིད་སྐྱོང་གིས་ཁྲིམས་ཞིབ་པ་གསུམ་ཕུད་ཚར་རྒྱུ་གི་ཁྲིམས་ཞིབ་པ་གསུམ་དེ་རང་འཇགས་བསྐོས་ན་འགྲིག་གི་མེད་ཟེར་ནས་དཔེ་གསལ་པོ་ཞུ་བའི་ཁོ་རང་གིས་བཀའ་བཏང་འདུག་བ། འདི་བཀའ་བཏང་བའི་རྐྱེན་གྱིས་ཨ་ད་རིན་ཆེན་མཁའ་འགྲོ་ལ་དགོངས་པ་ཞུས་འདུག་བ། རེད་བ། ད་མི་ཚོགས་ཆུང་ག་རེ་བསྐོས་འདུག་བྱ་དུར་བཟང་པོ་དེ་ཁྱེད་རང་ནས་བསྐོས་འདུག་བ། བསྐོས་ཡོང་གི་འདུག་བ། འདི་ནང་ལ་ཡ། ད་མི་མང་ཚོ་གཟིགས་དང་། ལྷག་པར་དུ་མི་མང་ཚོ་གཟིགས་དང་ག་རེ་བྱེད་ཀྱི་འདུག་རེད་བ། ད་རིང་སྲིད་སྐྱོང་གིས་ཁྲིམས་འགལ་གྱི་ལས་ཀ་བྱས། དཔེ་དེ་ག་རེ་ཟེར་དགོས་རེད། ར་ཕོ་ཁ་ལུག་འདྲ་བོ་བཟོས་བྱས་བཟོས་བཞག་རྒྱུ་འདི་འགྲིག་གི་མི་འདུག་ངས་སྐད་རྒྱག་གི་བ། ད་རྒྱུ་མཚན་འདི་རེད་ད། འདི་ལ་ང་ཚོ་གིས་གཅིག་མི་མང་མང་པོ་གཅིག་གིས་གཅིག་སྐད་ཆ་ཁ་ཚ་དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་བ། ཁ་ཤས་མགོ་ཚོས་ལ་མ་ཚོས་ལ་བཤད་འགྲོ་བསྡད་ཀྱི་འདུག་བ། འདི་ནི་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་དེ་ལོ་60་ལྷག་ལ་དཔེ་གཡས་སྐྱོར་གཡོན་སྐྱོར་བྱས་ནས་བཞག་བཞག་རྒྱུ་གི་དཔེ་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་རྒྱུ་གི་དེ་འདྲས་ཀྱི་ད་བོད་མིའི་སྒྲིག་འཛུགས་ཅིག་འདི་ལ་ཡ་དམངས་གཙོ་གསོལ་རས་གནང་ང་རང་ཚོ་ལ་ཡ། དེ་འགན་དེ་མི་མང་ལ་ཡོད་རེད་བ། མི་མང་གིས་བདམས་པའི་དབུ་ཁྲིད་རེད་བ། མི་མང་གིས་བདམས་པའི་དབུ་ཁྲིད་དེ་གིས་ང་ཚོ་བརྩི་བཀུར་ཞུ་བའི་ལོ་ཡིན། འདི་གིས་དྲང་པོ་མ་བྱས་ན་འདི་ལ་ཡ་སྐྱོན་བརྗོད་ཞུ་དགོས་ཡིན་དང་ཡིན་ཞུ་དགོས་རེད་བ། རེད་བ། འདི་ལ་དཔེ་སྐྱོན་བརྗོད་ཞུ་གི་འདུག་ཟེར་ནས་ཁ་ཅིག་གིས་ཞེ་པོ་ཅིག་དཔེ་ངང་ངང་ཤིག་ཤིག་བྱས་ནས་དཔེ་སོ་སོ་གི་ལུང་ཚན་ལ་འཁྱེར་ཡོང་གི་འདུག་འདི་མ་རེད་བ། ལུང་ཚན་སྐད་ཆ་མ་རེད། འདི་མི་སྒེར་གྱི་སྐད་ཆ་མ་རེད། འོ་འདི་ལ་ཡ་མི་སྒེར་གྱི་སྐད་ཆ་དང་ལུང་ཚན་ཁྲིད་ཡོང་མཁན་རིགས་འདི། ཡང་ན་ཆབ་སྲིད་འགྲོ་སྟངས་ཤེས་ཀྱི་མེད་པའི་རྟགས་རེད། ཡང་ན་དམངས་གཙོའི་འགྲོ་སྟངས་ཤེས་ཀྱི་མེད་པའི་རྟགས་རེད། རེད་བ། སྐད་ཆ་ག་རེ་བཀོད་ནས་བཤད་རུང་མ་བཤད་རུང་། རེད་བ། དེ་དང་། ད་ལྟའི་གི་དཔལ་ལྡན་སྲིད་སྐྱོང་གིས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཡིན་ཟེར་མཁན་མི་གཅིག་གིས་ཕ་གིའི་དཔེ་ཁང་པ་དང་མ་ཟེར་ན་མེ་ཤོར་འབོ་བླུགས་བསྡད་རྒྱུ་གཅིག་ཕར་གཡུགས་ནས་ད་འདི་ལ་གཡོལ་ཡག་གི་ཆེད་དུ་ཀ་ད་ཨ་རི་ལ་ཡོང་འཁྱམས་ད་ག་ད་མ་བིང་ཤ་ཤི་ཤི་འགྲོ་བསྡད་ཀྱི་འདུག་མི་མང་དང་དཀྲུག་ཤིང་མཉམ་འགྲོ་བསྡད་ཀྱི་འདུག་བ། བ། ད་རིང་གི་བྱེད་རྒྱུ་བྱེད་ཉེས་འདི། དངོས་གནས་བྱས་ན་ཁ་མཆུ་ཨང་20་པ་གིས་ད་མི་ལ་མ་ཉེས་ཁ་གཡོག་ཅིག་མ་བིང་ཞེས་37་གི་སྡིངས་ཆ་བེད་སྤྱོད་དེ་འདྲ་ཅིག་མ་བིང་ཆེན་པོ་བཤད་ནས་ཁ་མཆུ་ཤོར། རེད་བ། དགོངས་དག་ཞུ་དགོས་ཐུག་ཡོད་རེད། དགོངས་དག་ཞུ་ཡོད་མ་རེད། དངོས་གནས་བྱས་ན་ཁོ་རང་སྐབས་དེ་དུས་དགོངས་པ་ཞུ་དགོས་ཡག་གི་དུས་ཚོད་སླེབས་ཚར་རེད། རེད་བ། ནག་ཉེས་མི་ཁྲིམས་ཀྱི་ནག་ཉེས་ཅན་ཆགས་དེ་ཁྲིམས་ཀྱི་ནག་ཉེས་ཕོག་དེ་མི་ཞིག་རེད་བ། ད་ལྟའི་འཛིན་སྐྱོང་བཀའ་ཤག་རེད་བ། ད་ལྟ་གཉིས་པ་དེ་ལ་ཡིན་ན་ཡང་ད་བོད་མིའི་སྒྲིག་འཛུགས་འབོ་ལུགས་དམངས་གཙོ་གཏོར་བཤིག་བཏང་ནས་འདིའི་རྒྱབ་ལ་འདི་འདྲ་ཅིག་མི་མང་ནང་ལ་ཡང་གང་ལྟར་ཅིག་མི་མང་དང་ཁྲིམས་ཁང་བར་ལ་ཡང་གང་ལྟར་ཅིག་གས་ཆག་བཟོས་ནས་མི་མང་ལ་ཡང་ཁྲིམས་ལ་ཡང་ཁྲིམས་ཞིབ་ཁང་ལ་ཡང་ད་གང་དྲང་པོ་བྱེད་མ་སོང་ཟེར་ཡ་འདི་འདྲ་གི་ད་ཁྲིམས་ཞིབ་ཁང་ནག་ཉེས་བཙུགས་ཡ་གི་འདི་འདྲ་ཚབས་ཆེན་པོ་འདི་འདྲ་བྱས་འགྲོ་དུས་གང་ལ། ཁྲིམས་ཀྱི་ནག་ཉེས་ཆེན་པོ་རེད། ཉེས་ཚབས་ཆེན་པོ་རེད། དེ་འདྲ་ཅིག་གི་ཁྲིམས་ཀྱི་ནག་ཉེས་ཕོག་རྒྱུ་གི་མི་དེ་གི་དེ། དངོས་གནས་བྱས་ན་བཀའ་ཤག་དགོངས་པ་ཞུ་དགོས་ཡ་ཞིག་དུས་ཚོད་སླེབས་བསྡད་ཡོད་རེད། ད་དུང་ཧམ་པ་བྱས་འདུག་ཅེས་འགྲོ་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་ལ་ཡ། ཧམ་པ་ཞིག་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ངས་སྐད་རྒྱག་དགོས་ཡ་རྒྱུ་མཚན་འདི་རེད་ད། ངས་2014 15་ནས་ཕྱིན་ད་ལྟ་བར་དུ་སྐད་བརྒྱབ་ཡིན། འདུག་བ། སྐད་བརྒྱབ་ནས། འདི་ལ་ཡ་རྒྱུ་མཚན་གནས་ལུགས་ལྡན་པའི་ཐོག་ནས་སྐད་བརྒྱབ་ཡོད་མ་གཏོགས་ཅིག་ངས་བོད་མིའི་སྒྲིག་འཛུགས་ལ་ཁ་བཏང་གི་མེད། རེད་བ། བོད་མིའི་སྒྲིག་འཛུགས་ཟེར་མཁན་དེ་གལ་རྩ་ཆེན་པོ་རེད། སྒྲིག་འཛུགས་དེ་བསྡད་དགོས་རེད། འདིའི་ནང་ལ་ང་གཅིག་བྱེད་ཀྱི་ཡིན། ངས་འཇོན་གྱི་ཡོད། ང་ཞུ་གི་ཡོད་ཟེར་ནས་ཡོང་མཁན་གྱི་མི་དེ། དངོས་གནས་ཁོ་འཇོན་གྱི་ཡོད་ལབ་པ་ནང་བཞིན་གྱི་ལས་ཀ་བྱས་སོང་བྱས་མ་སོང་། བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་ལྟ་ཡས་དེ་ང་ཚོ་མི་མང་གི་ལས་འགན་རེད་བ། ང་ཚོ་འོས་ཤིག་སྤྲད་ཡོད་རེད་བ། མི་དེ་ལ་ང་ཚོ་མི་ཡར་བཞག་པ་རེད་བ། དམངས་ཀྱིས་ཡར་བཞག་པ་རེད་བ། དམངས་ཀྱིས་ཡར་འོས་བླུགས་ནས་བཞག་པ་ནང་བཞིན་གྱི་ཁོས་ལས་ཀ་བྱས་འདུག་བྱས་མི་འདུག་ད་གསལ་པོ་རེད་བ། མཐོང་སོང་ཨ། རྡ་རམ་ས་ལ་ག་རེ་བྱས་འདུག་ད་གཏོར་སོང་ཨ། སྒྲིག་འཛུགས་ཨ་སུ་མ་ཐུབ་པ་བཟོས་སོང་ཨ། ད་དུང་དེ་ལ་གསེར་གྱི་གཡོག་དངུལ་གཡོག་ད་རྡོ་རྗེ་ཕ་ལམ་གྱི་གཡོག་ག་འགྲོ་གི་འདུག་བ། ཁྱེད་ཚོ་ངས་ཞུས་ཚར་ཡིན། རྒྱལ་བའི་བཀའ་དྲིན་རྗེས་དྲན་ལབ་དགོས་པ་དེ་སོ་སོའི་བཀའ་དྲིན་རྗེས་དྲན་གྱུར་སོང་ཨ། རེད་བ། ད་ལྟ་ད། བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་། དམངས་གཙོ་རྒྱལ་བ་རིན་པོ་ཆེ་དམངས་གཙོ་གཏོར་བཤིག་བཏང་ནས་ཁ་ལ་རྒྱལ་བ་རིན་པོ་ཆེ་གི་ལས་ཀ་བྱེད་ཀྱི་ཡོད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལས་ཀ་བྱེད་ཀྱི་ཡོད་རེད་དེ། འདི་གཏོར་བཤིག་བཏང་བའི་སྐབས་ལ། འདི་ལ་ཡང་རྒྱབ་སྐྱོར་བྱེད་འགྲོ་མཁན་སུ་འདུག་འདུག་སེ་ད་ངོ་དེབ་འདི་ད་ཧ་གོ་རེད། ཡི་གེ་ས་ར་མོ་རེ་བྲིས་བསྡད་མཁན། འདི་ལ་རྒྱབ་སྐྱོར་བྱེད་བསྡད་མཁན། མཐོང་གི་འདུག་བ། ཀླུ་མཁར་བྱམས་ལ་སོགས་པ་ད་དེ་ལ་ཁྱད་མཚར་དེ་འདུག་བ། དེ་ལ་མིང་། ཨོ་ད་ཨོ་རྒྱན་སྟོབས་རྒྱལ་གྱི་རྗེས་འབྲང་པ་ཤས་ཤིག་རེད་འདུག་བ། དེ་ནས་མ་ཚད་ད་སུ་དང་སུ་ཡིན་ནའི་ད་དེ་ག་དེ་རྒྱབ་སྐྱོར་བྱེད་མཁན་དེ་ག་དེ་ཕྱོགས་ག་ནས་ཡོང་གི་འདུག་དོ་སྣང་བྱེད་བསྡད་ཡོད་ངས་མི་དེ་ག་དེ། རེད་བ། མི་རེ་རེ་ནས་ངས་དོ་སྣང་བྱེད་ཀྱི་ཡོད་མི་དེ་ག་དེ། རེད་བ། གཅིག་མ་རེད་མདོག་མདོག་བྱས་ནས་བཤད་བསྡད་མཁན་ང་ལ་ཡག་འདུག་བཤད་བསྡད་མཁན་དེ་འདྲ་འདུག་མི་དེ་ག་དེ་མ་རྒྱབ་ལྗོངས་རྩད་གཅོད་བཏང་ཡོང་དུས་གང་ལ་གང་ལྟར། བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་བའི་སྐབས་ལ་རྒྱབ་སྐྱོར་བྱེད་མཁན་དེ་གི་མི་དེ་ག་དེ་རེད་འདུག་བ། དེ་གི་རྒྱབ་ལྗོངས།